ཚང་མ་ལོ་ཁམས་བཟང་། ད་ངས་རྣམ་པ་ཚོ་ལ་ད་ལྟ་ང་འདི་བསྡད་སའི་གི་དཔེ་མཛོད་འདི་དང་ཨ་ནི་བོད་པ་གཉིས་བར་ལ་འབྲེལ་བ་ག་འདྲས་ཆགས་ཡོད་མེད་དེ་ཐོག་ལ་ངས་ཐུང་ཐུང་ཞིག་ཞུ་ན་བསམ་སོང་ལ། ད་སྤྱིར་བཏང་འདི་ཨ་ནི་གོ་བ་གི་པན་ཇིམ་ལ་ཨ་ནི་Bookworm and དཔེ་མཛོད་ཅིག་ཡོད་རེད། འདི་རེད། ད་འདི་བོད་པ་མཉམ་དུ་འབྲེལ་བ་ཆགས་སྟངས་འགྲོ་དེ་ད་ལོ་ཁ་ཤས་གོང་ནས་ཨ་ནི་ང་ཚོ་བོད་པ་ལ་དཔེ་མཛོད་ཆེད་དུ་ད་ལམ་སྟོན་པ་གཉིས་ཡོད་རེད། ཨ་ནི་ཨུ་ཤ་དང་སུ་ཇ་ཏ། སུ་ཇ་ཏར་ཆ་མཚོན་པ་ཡིན་ན་ད་ག་རང་དཔེ་མཛོད་ད་ག་རང་ག་ཅེ་ད་འགན་ངས་གཙོ་བོ་ཆགས་འགྲོ་གི་རེད། ད་འདི་ཐོག་མར་ང་ཚོ་འབྲེལ་བ་ཆགས་སྟངས་བྱས། ཕྱིས་སུ་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ད་ང་ཚོ་exposure visit རེད། Cluster meeting རེད། དེ་འདྲའི་སྐབས་སུ་ད་ཁོ་ཚོ་མཚམས་མཚམས་ཡོང་ནས་ང་ཚོ་ལ་ལམ་སྟོན་ར་དམིགས་བསལ་གྱི་དཔེ་མཛོད་འདི་ད་གང་ལྟར་ཡང་དག་པ་ཅིག་སློབ་ཕྲུག་ཚོ་བེད་སྤྱོད་བཏང་ཐུབ་ཡ་ལ་ཨ་ནི་འདི་དང་འབྲེལ་བ་ཡང་ཟབ་སྦྱོང་མང་པོ་ཞིག་གནང་ཡོད་རེད། ད་འདིའི་རྐྱེན་གྱིས་ད་བོད་པའི་ནང་ལ་ད་ག་ལ་གང་འཚམ་ཅིག་དཔེ་མཛོད་ལབ་ཡ་འདི་ག་ལ་བསམ་བློ་བཏང་སྟངས་མི་འདྲ་ཅིག་ཆགས་ཡ་དང་ཨ་ནི་འགྱུར་བ་ག་ལ་གང་འཚམ་ཅིག་ད་འགྲོ་བཞིན་པ་དེ་གཙོ་བོ་དེ་འདྲས་ཆགས་འགྲོ་གི་འདུག་ར། དམིགས་བསལ་གྱི་འདིའི་ཐོག་ལ་ད་བོད་མི་སྒྲིག་འཛུགས་ངོས་ནས་ཤུགས་རྒྱག་ཡ་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གིས་ཨ་ནི་གང་ཟག་ཁ་ཤས་ཅིག་གིས་འདི་ལ་དཔེ་མཛོད་ལབ་ཡ་དེ་གལ་ཆེན་པོ་ཡིན་པ་དང་འདི་ལ་ང་ཚོ་གིས་དོ་སྣང་དམིགས་སུ་བཀར་ནས་སྒྲིག་འཛུགས་ངོས་ནས་བྱེད་དགོས་ཀྱི་ཡོད་མེད་དང་ཨ་ནི་གང་ཟག་ལས་ཀ་བྱེད་མཁན་དེ་ཡིན་པ་ནས་ཤུགས་རྒྱག་དགོས་ཡ་གནད་འགག་དེ་མང་པོ་ཅིག་ཤེས་པའི་རྐྱེན་གྱིས་ད་ལྟ་རུ་ཆ་མཚོན་པ་ནི་ག་ལ་གང་འཚམ་བོད་པའི་ནང་ལ་ད་དཔེ་མཛོད་ལབ་ཡ་འདི་ག་ལ་གང་ཅིའི་ཐད་ནས་ཡར་རྒྱས་འགྲོ་གི་ཡོད་པ་དེ་གཙོ་བོ་དེ་འདྲ་ཆགས་འགྲོ་གི་འདུག་ཞུ་ཡ་ར། ད་Bookworm འདྲ་བོ་ཆ་མཚོན་པ་ཡིན་ན་ང་རང་སྒེར་འདྲ་བོ་ཆ་མཚོན་པ་ཡིན་ན་ད་ཁོ་ཚོ་མཉམ་དུ་ལ་སྔ་མ་ཤེས་རིག་གི་གོ་སྒྲིག་འོག་ལ་ད་ཟབ་སྦྱོང་ཙམ་མ་ཡིན་པའི་2020སྤྱི་ཟླ་དང་པོ་ནང་ལ་ད་ང་ཚོ་བོད་པའི་ནང་ལ་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡོད་རེད། Help with Books Trust ལ། ཁོ་ཚོས་ཀྱིས་ཨ་ནི་ཡང་བོད་པའི་ད་དཔེ་མཛོད་དགེ་རྒན་ཙམ་མ་ཡིན་པ་མང་པོ་ཅིག་ལ་ད་གོ་སྐབས་སྤྲད་ནས་བདུན་ཕྲག་གཅིག་གི་རིང་ག་ལ་འདི་ལ་ང་ཚོ་ཨ་ནི་Library Retreat Program ལབ་ཅིག་ཚོགས་རེད། དེའི་སྐབས་སུ་ང་རང་ཡོད། ཨ་ནི་དེའི་རྗེས་ལ་ད་བོད་མི་སྒྲིག་འཛུགས་ཀྱིས་གང་ལྟར་དཔེ་མཛོད་འདི་ག་ལ་སློབ་སྦྱོང་བྱས་ཏེ་གནད་འགག་ཐོག་ནས་Library Educator Course ལབ་ནས་ཁོ་ཚོས་ཀྱིས་ཀོར་སི་ཅིག་ཁྲིད་ཀྱི་ཡོད་རེད། དེའི་ནང་ལ་ད་བོད་མི་སྒྲིག་འཛུགས་ཀྱིས་ང་ཚོ་སློབ་གྲྭའི་དཔེ་མཛོད་དགེ་རྒན་ལྔ་ལ་གོ་སྐབས་སྤྲད་ཡོད་རེད། དེ་ནང་གཅིག་ང་ཚུད་ནས་ད་ང་ཚོ་ཟླ་བ་བདུན་གྱི་སློབ་སྦྱོང་བྱས་ནས་ད་Bookworm དང་དམིགས་བསལ་གྱི་འབྲེལ་བ་ཉེ་རུ་འགྲོ་ཡ་རེད། ད་ག་ནང་བཞིན་གྱི་ཁོ་ཚོའི་གི་བསམ་བློ་བཏང་སྟངས་དང་ཁོ་ཚོའི་མཉམ་ནས་ང་ཚོ་ཟླ་བ་བདུན་རིང་ག་ལ་ད་ཞེ་པོ་ཅིག་བསམ་བློ་དཔེ་མཛོད་དང་འབྲེལ་བ་མང་པོ་ཅིག་སྦྱང་ཡ་གོ་སྐབས་རག་སོང་བ། དེ་ཆ་ཚང་ཅིག་བསམ་བློ་ཞིག་བཏང་དུས་སྐབས་སུ། ཁོ་ཚོ་འགྲམ་ནས་ག་ཚོད་ཤེས་པ་དེ་མ་འོངས་པ་ད་ང་ཚོ་ཡི་ལག་བསྟར་བྱེད་ས་དེ་བོད་སྤྱི་ཚོགས་ཆགས་འགྲོ་གི་རེད། ད་ལྟ་བར་དུ་ཁོ་རང་ཚོ་འགྲམ་ནས་ག་ཚོད་ཤེས་རྒྱུ་དེ་ད་ལྟ་བར་དུ་ང་ཚོ་ལག་བསྟར་བྱས་དང་བྱེད་བཞིན་པ་རེད། དེ་འདྲ་སོང་ཙང་ངས་ཁོ་ཚོ་འགྲམ་ནས་ག་ཚོད་སྦྱངས་པ་དེ་བོད་པའི་ནང་ལ་ཕན་ཐོགས་ཡོད་རེད། མ་འོངས་པ་དེ་ལྷག་པ་ཐོགས་ཀྱི་རེད་བསམ་གྱི་འདུག་ར། དེ་ངས་ད་ང་ཚོ་བར་ལ་འབྲེལ་བ་དང་མ་སོང་ན་ཆགས་སྡང་གི་རེད། མདོར་བསྡུས་དེ་འདྲ་ཅིག་ཆགས་འགྲོ་གི་འདུག་ར། དེ་ནས་འདི་འབྲེལ་བ་མཐའ་མ་དེ་ལ་རེ་བ་ག་རེ་ཞུ་ཡོད་ན། ད་ལོ་ང་ཚོ་ད་དེ་རིང་སང་ཉིན་ནས་ང་ཚོ་ཀོར་སི་ཟླ་བ་བདུན་གྱི་སློབ་ཚན་འདི་ཚར་ཚར་བ་རེད། ད་མ་འོངས་པ་2021ཡོད་ཅིག་ཁོ་ཚོས་ཀྱི་གསལ་བསྒྲགས་བཏང་ཡོད་རེད། འདི་ལ་ངས་ད་ཕལ་ཆེར་བོད་མི་སྒྲིག་འཛུགས་ཀྱི་སྒོ་ནས་སློབ་གྲྭའི་དགེ་རྒན་ཚོ་ལ་གོ་སྐབས་སྤྲད་ཀྱི་ཡོད་བསམ་གྱི་འདུག་དེ་སྐབས་སུ་ཨ་ནི་དགེ་རྒན་གང་མང་མང་གིས་ད་མཉམ་ཞུགས་བྱེད་ཐུབ་པ་ཡིན་ན། ཏན་ཏན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་མཛོད་འདི་ག་ལ་འགྱུར་ལྡོག་ཤུགས་ཆེན་པོ་ཞིག་བཏང་ཐུབ་ཡས་ཀྱི་ང་ཚོ་ལ་ནུས་པ་དང་མ་སོང་རྩ་བ་དེ་ནས་བཏིང་གི་འདུག་ཟེར་འདི་ངས་ཁྱེད་ཚོ་ལ་ཚིག་ཐག་ཆོད་པོའི་ངང་ནས་ཞུ་ཡས་ར། དེ་འདྲ་སོང་ཙང་གང་མང་མང་གིས་དེ་ལ་མཉམ་ཞུགས་བྱེད་ཐུབ་ན་ཡག་པོ་ཡོད་རེད་དེ་ཞུ་ཡས་བྱས། སྤྱིར་བཏང་གི་ད་ཁོ་ཚོ་གི་དེབ་ཁྱེད་ཚོ་ཉི་མ་སླེབས་ཐུབ་པ་ཡིན་ན་དེབ་ཅིག་གཟིགས་པ་ཡིན་ན་དངོས་གནས་ཁོ་རང་ཕྲུ་གུ་ཚོ་གི་དེབ་དེ་ཀློག་པ་ཡིན་ན་དེ་ནང་ནས་དེབ་མང་ཆེ་ཁོ་ཚོ་གི་ཉམས་ཞིབ་ཡག་པོ་བྱས་ནས་ད་ཁོ་ཚོ་མཁོ་སྒྲུབ་བྱེད་རྒྱུ་རྐྱང་རེད། ཨ་ནི་ཁོ་ཚོ་གི་དེབ་ཚོ་བདམས་པའི་སྐབས་སུ་ད་འདི་ལ་སྐད་ཡིག་གི་ཆ་ནས་རེད། ནང་ལོགས་ཀྱི་བརྗོད་བྱ་ཆ་ནས་རེད། ཨ་ནི་སྤྱི་ཡོངས་ནས་ད་བསམ་བློ་བཏང་སྟངས་ད་གང་ཅི་ད་མང་པོ་ཅིག་བསམ་བློ་བཏང་ནས་ད་དེབ་དཔེ་མཁོ་སྒྲུབ་ཡག་པོ་བྱས། ཨ་ནི་ཁོར་ཡུག་བསྐྲུན་སྟངས་དེ་ཚང་མ་ང་ཚོ་ཞེ་པོ་སྦྱང་ཡ་ད་ཕྱིའི་རྣམ་པ་ཁོ་རང་ནས་ཞེ་པོ་ཅིག་སྦྱང་ཡ་ཡོད། དེ་འདྲ་སོང་ཙང་དེ་ཚང་མ་བོད་པའི་སྤྱི་ཚོགས་ནང་དགོས་ཡ་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ཨོ་དེ་ཅིག་རྣམ་པ་ཚོ་ཞུ་ན་བསམ་སོང་། ད་ང་ཚོ་དེ་རིང་དེ་ལ་མཐའ་མ་རེད། ད་སང་ཉིན་གྱི་ཉི་མ་མཐའ་མ་དེ་ག་ཅིག་ད་བྱེད་སྒོ་དེ་ཚང་མ་ཕྱི་ལོགས་ལ་བྱེད་ག་འགྲོ་ཡ་རེད། འདི་ད་ཆུ་ཚོད་དགོང་དག་མ་འགྲོ་སྔོན་ཅིག་སྟོན་ན་བསམ་སོང་ད། ཨོ་འདི་ཡིན།